ང་ནི་བཙན་བྱོལ་བ་ཞིག་ཡིན། ང་ལ་ཁེར་རྐྱང་གི་སུན་སྣང་ཡོད་ལ། ང་ལ་དྲན་གདུང་གི་མིག་ཆུ་ཡོད། འོན་ཀྱང་། ངས་རང་ཉིད་ཀྱི་འཆར་སྣང་ལ་ཡིད་ཆེས་བྱེད་བཞིན། མི་ཡུལ་ས་མཐའ་ནས། ལྷན་སྐྱེས་སུ་མངའ་འོས་པའི་རང་དབང་གི་ལམ་བུ་ཞིག་འཚོལ་གྱི་ཡོད། ང་ལ་མཚོན་ན་དགོན་པ་ལས་ལྷག་པའི་ཁོར་ཡུག་ཅིག་མེད། འོན་ཀྱང་། ངས་རང་ཉིད་ཀྱི་ཕ་ས་ཕ་ཡུལ་གྱི་ཆེད་དུ། སུ་ལའང་འཛེམ་ཟོན་སྤུ་ཙམ་ཡང་མེད་པའི་ཐོག་ནས། འཆར་སྣང་ལ་བརྟེན་ནས་མདའ་མོ་བཞིན། མི་ཡུལ་ས་མཐའ་ནས་མགོ་བོ་ཡར་བཀྱགས་ཏེ་འགྲོ་བཞིན་ཡོད། ང་ནི་བཙན་བྱོལ་ཞིག་ཡིན། ང་ལ་མུན་པས་གཡོགས་མི་ཐུབ་པའི་མ་འོངས་པའི་ཕུགས་འདུན་ཡོད། ང་ལ་སུ་དང་གང་གིས་ཀྱང་འཇོམས་མི་ནུས་པའི་ལྟ་གྲུབ་ཡོད་པས། ངའི་དྲན་པའི་ངོས་སུ། དུས་རྟག་ཏུ་དཔའ་བོ་དཔའ་མོའི་འཛུམ་མདངས་མཐོང་གི། གངས་རིའི་གཟི་འོད་མཐོང་གི། ང་ནི་བཙན་བྱོལ་བ་ཞིག་ཡིན། ང་ལ་རྒྱུ་འབྲས་མི་གཅིག་པའི་ལས་དབང་གིས་མིད་པའི་སེམས་ཁམས་ཡོད་པས། ནམ་མཁའི་ས་གཞི་རུབ་པའི་རང་བཙན་དེ་གླེང་བཞིན་ཡོད། ལོ་རྒྱུས་ཀྱི་བདེན་དཔང་ཡོད་པས། རྒན་རབས་ཞལ་ལྕེ་རྣམས་ཀྱི་ལོ་རྒྱུས་གླེང་བཞིན་ཡོད། དེ་ནི་ངའི་མཐའ་མཇུག་གི་དམིགས་ཡུལ་ཡིན་ཆོག་ལ། ངས་སྙེག་བཞིན་པའི་མཐའ་མཇུག་གི་རིན་ཐང་ཡང་དེའི་ཐོག་ཏུ་ཡོད་སྙམ། ང་བཙན་བྱོལ་བ་ཞིག་ཡིན། མི་ཚེ་དབུལ་ཕོངས་ཀྱིས་རུལ་བའི་གྲྭ་རྐྱང་ཞིག་ཡིན། ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ། གཞན་ཡུལ་ག་ཚོད་སྐྱིད་ཀྱང་། རང་ཡུལ་མི་བརྗེད་པའི་དམ་བཅའ། ཕ་མ་དང་མཉམ་དུ་བཞེངས་མྱོང་བའི་བཙན་བྱོལ་བ་ཞིག་ཡིན། དགྲ་ཉེ་གོ་ལྡོག་ཏུ་གྱུར་བའི་བཙན་བྱོལ་ནང་། བསྐུར་བའི་ལས་ཀྱི་མཐའ་མའི་རྨི་ལམ། བཙན་བྱོལ་དུ་སོང་དགོས་པའི་གནས་ལུགས་ཤིག་རྙེད་སོང་། བཙན་བྱོལ་དུ་རང་ཉིད་ལ་ཡིད་ཆེས་བྱེད་པའི་གདེང་སྤོབས་ཤིག་རྙེད་སོང་། དེ་ནི་སྤྱི་ལོ་2024ཟླ་བ་དང་པོའི་ཚེས་8ཉིན། རྡ་ས་གངས་ཅན་ལས་ཁུངས་ནས།